འོ་ད་དེ་སྲོག་གཅོད་ཀྱི་ཉེས་དམིགས་དང་ངན་སོང་གི་གནས་ལ་སྐྱེ་ཡག་འདི་འདྲ་གསུངས་པ་རེད། འོ་ད་ང་རང་ཚོ་སྲོག་གཅོད་ལ་འཛེམ་ཡག་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་དངོས་སུ་སྲོག་བཅད་པ། སོ་སོས་ནམ་རྒྱུན་སྲོག་གཅོད་ང་ཚོ་འཛེམ་མཁན་དེ་ཚོ་གྲས་སོ་སོས་ལག་བཏང་ནས་སྲོག་མ་བཅད་ན། ཨ་ནི་གཞན་ལ་ཅིག་མངགས་བཞག་པ་འདྲ་བོ། ཅིག་གིས་གཞན་ལ་ཡ་ལས་བསྐུལ་བྱས། ཅིག་དེ་འདྲ་གི་ཐོག་ནས་ཨ་ནི་ད་དོན་གྱིས་ད་སྲོག་གཅོད་འགྲོ་བསྡད་ཀྱི་རེད་པ། སོ་སོས་དངོས་སུ་ལག་མ་བསྟར་ན་ཡང་སོ་སོས་སྲོག་གཅོད་པར་སྐུལ་མ་བྱས་བྱས་ཕྱིན་པ་ཡིན་ན་འགྲིག་མི་འདུག་བ། བྱས་ཙང་སྔས་མ་ང་ངོ་ཤེས་པའི་དེ་བརྗོད། པོ་ལི་ཤི་རེད། པོ་ལན་གྱི་སྤོ་ལགས་ཅིག་ཨ་མ་ང་ཚོ་ཕྱི་ལོ་1959 60 དེ་ཚོའི་ཁ་ཐུག་ལ་ང་ཚོ་ངོ་ཤེས་པ་རེད། ཁོ་རང་ཀླད་པ་ཞེ་དྲག་ཡག་པོ་ཡོད་རེད། བསམ་བློ་ཞེ་པོ་རྒྱ་ཆེན་པོ་གཏོང་མཁན་ཞིག་རེད། ང་ཚོ་བུ་ཁྱིམ་བཙུགས་ཡག་དང་དེ་ཚོའི་གྲས་ཁོ་རང་གིས་དེ་དུས་གྲོས་རུ་བཏོན་བྱས་བྱས་པ་རེད། ཁོ་རང་ཤ་ཟ་གི་མ་རེད། བྱས་ཙང་སྤོ་ལགས་ཀྱིས་དེ་ཟེར་གྱི་ཡོད། ང་ཤ་ཟ་གི་མ་རེད་ཟེར། གལ་སྲིད་ཤ་ཟ་དགོས་བྱུང་ན། སེམས་ཅན་ང་རས་བསད་ག་འགྲོ་གི་ཡིན་ཟེར། ང་རས་བསད། ང་རས་ཟ་གི་ཡིན་མ་གཏོགས། ཨ་ནི་མི་གཞན་དག་བསད་རུ་བཅུག་ཡང་སོ་སོ་མེད་མདོག་མདོག་རུ་བྱས་བྱས། ཨ་ནི་ཤ་རྒྱགས་ཚད་ཟ་ཡ་དེ་འདྲ་ཞིག་མ་རེད་ཟེར་གི་འདྲ་ཟེར་གི་འདུག་དེ་འདུག་ཨ་ནི་ཤ་ཡི་རིགས་དེ་ཨ་ནི་ཁ་ལག་རེ་ཟོས་ཚར་ན། ཁོ་ཡང་ཅིག་སྲོག་ཆགས་བསད་པའི་འདུ་ཤེས་ཀྱིས་བཞག་མི་འདུག་བ། ད་ཤ་ཁྲོམ་ལ་ཡང་ཤ་ཉོ་ག་ཕྱིན་པའི་ཁ་ཐུག་ལ་ཤ་དམར་པོ་མཐོང་པ་ཡིན་ན་ཏོག་ཙམ་ཅིག་རྩེབ་ར་ལས་ཡག་བཟོ་རོགས་བྱེད། ད་དེ་ལས་ཕར་ད་དུང་ཐག་ཉེ་རུ་བཏང་ན་ཨ་ཙི་ཕ་གིའི་སེམས་ཅན་འགུལ་སྐྱོད་རྒྱག་མཁན་དེ་ཡིན་ན་བསད་པའི་ཁ་ཐུག་མཐོང་པ་ཡིན་ན་བཟོད་གླགས་མེད་ཐུབ་ཅིག་རེད་པ། ཡིན་ནའི་ང་ཚོ་བསམ་བློ་ཟིན་ཁོ་མགོ་སྐོར་ཐེབས་བྱས་ཁ་ཐུག་ཟེར་ནས་ཁོ་ཁྲིད་དེ། མིག་མཐོང་ལག་ཟིན་གཅིག་གི་པའི་དངངས་སྐྲག་དེ་མེད་ན་ཨ་ནི་ཅིག་སེམས་བརྗེད་བྱས་ཡང་བྱས་དེ་འདྲ་ཞིག་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས། སྤྱིར་ང་ཚོ་ཤ་ཟ་ཡ་དེ་ལ་ཡ་གཟབ་གཟབ་བྱེད་དགོས་པ་ཅིག་རེད་ཤག་ཁ་སང་ནས་སྐད་བྱུང་བ་ནང་བཞིན་རེད། ད་ཡང་བགྲེས་སོང་དེ་འདྲའི་ཡང་པའི་མི་ཚེ་ཁོ་ར་ཅིག་ཡང་འཕྲོད་བསྟེན་དེ་འདྲའི་གི་ཐོག་ནས་ཡང་བསམ་བློ་བཏང་དགོས་པ་འདྲའི་ཡང་གནས་ཚུལ་ཁག་ཁག་རེད་བ། འདི་རེད། ད་སྤྱིར་བཏང་ག་ད་མིག་ཤ་དེ་ཉེན་ཁ་ཆེ་པོ་ཞིག་རེད། ཨ་ནི་བོད་ལ་ཡ་དེ་རིང་ཁ་སང་ཅིག་རྒྱ་མིའི་ལད་ཟློས་རུ་བྱས་བྱས་ཨ་ནི་འབུ་ཟ་ཡ་རོ་ཅིག་སྦྲུལ་ཤ་ཟ་ཡ་སོགས་དེ་འདྲའི་ཁ་ཤས་བྱེད་ཀྱི་ཟེར་འདུག་བ། ཨ་ནི་དེ་ཟེར་རོ་ཐ་བག་གཅིག་གི་ནང་ལོགས་ལ་ཡ་སྲོག་ཆགས་མང་པོ་འགྲོ་བསྡད་ཀྱི་རེད་བ། དེ་ལས་ང་རང་ཚོ་བོད་ལ་སྔ་མོ་ནས་ཡོད་བསྡད་པའི་ཚགས་ཤ་དང་དེ་ཚོ་གྲས་དེ་སྲོག་ཆགས་གཅིག་གིས་ཡང་མི་མང་པོ་ལ་ཡ་ཁོ་ཟ་ཡ་ཡོད་བསྡད་པ་ཅིག་རེད་བ། ད་ལྟོས་ས་ལྟོས་འཇོག་ད། ད་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ཡང་ཅིག་དེང་སང་ད་ཅིག་འབུ་ཟ་ཡ་བཟོ་རོགས་ཅིག་དེ་འདྲ་ཡི་ཅིག་བྱས་ཡ་དེ། ང་ཚོ་བོད་པ་ངས་ནམ་རྒྱུན་རྟག་པར་དེ་བཤད་བསྡད་ཡོད། ང་ཚོ་རྩམ་པ་དེ་ཡག་པོ་ཞིག་རེད། དེང་སང་རྒྱ་མི་ཁ་ཤས་ཀྱིས་རྩམ་པ་ལ་དགའ་པོ་བྱེད་ཀྱི་ཟེར་འདུག་བ། བྱས་ཙང་ཀ་ང་ཚོ་རྩམ་པ་དེ་དཔེ་ཡག་པོ་རེད་ཤག་ཙང་ང་ཚོ་རྩམ་པ་དང་དོད་བྱེད་པ་དེ་རིང་ཁ་སང་བོད་ནས་ཨ་ནི་ག་རེ་སྟོད་ལུང་ནང་དུ་བ་ལ་དུ་བ་ནས་ཅིག་རྩམ་པ་བཟོ་མཁན་གྱི་ཅིག་ཀམ་པ་ནི་ཟེར་བ་རེད། ད་རྩམ་པ་བཟོ་མཁན་གྱི་དེ་འདྲ་ཚོགས་པ་འདྲ་འདུག་ག་དཔེ་ཡག་པོ་རེད། དཔེ་གལ་ཆེ་པོ་རེད་ཤག